ད་དེ་རིང་དཔེ་ཀློག་གི་ལེ་ཚན་ཅན། ད་གླེང་མོལ་ཟེར་ན་འདྲ་མི་འདུག་ཁ་བརྡ་གི་ནང་ལོགས་ལ་བརྗོད་གཞི་དེ། ག་རེ་ལབ་ཡིན་ཟེར་བྱུང་དེ། ད་ང་ཚོ་དཔེ་ཀློག་ཟེར་བྱུང་དེ་འདི་ཡིན་གཅིག་མིན་གཅིག་ཅིག་མཁས་པ་དང་། དེ་ནས་དགོན་སྡེ་གྲྭ་ཚང་ཁག་གི་གྲྭ་བཙུན་དང་། དེ་ནས་བཙུན་མ་དང་། སློབ་གྲྭ་ཁག་དེ་གི་གཅིག་པུ་གི་དེ་ལས་ཀ་ཟེར་མཁན་མ་རེད། དེ་གི་གཅིག་པུ་གི་དེ་ནས་ཅིག་ཀློག་དགོས་ཡ་དང་ལྟ་དགོས་ཡ་དང་། ཐོས་བསམ་བྱེད་དགོས་ཡ། ཡིན་ལ། ཅིག་ཞིང་པ་དང་འབྲོག་པ་དང་མང་ཚོགས་དཀྱུས་མ་བ་དེ་གི་གི་ལྟ་མི་དགོས་པ་ལས་ཀ་དེ་འདྲ་རྩ་བ་ཉིད་ནས་མ་རེད། དེ་འདྲ་ཡིན་དེ་འདི་དཔེ་ཀློག་བྱེད་ཡ་ཟེར་ཡ་དེ། མི་སོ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 ་གི་རྒྱུད་ལ་ཤེས་རབ་སྤེལ་ཡ་དང་། དེ་ནས་འགྲོ་ལུགས་འདུག་སྟངས་ཟ་ལུགས་འཐུང་ལུགས་ཚུན་ཆད་ཧ་གོ་ཡ་ཆེད་དུ། དཔེ་ཀློག་བྱེད་གི་ཡོད་རེད། ལྷག་པར་དུ་ཡང་ད་ང་ཚོ་གི་མི་སོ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 ་གི་ཕུགས་བསམ་རེ་ཡོད་རེད། དེ་ཕུགས་བསམ་དེ་ཡང་མངོན་གྱུར་དུ་ཡོང་བ་བྱེད་པ་ལ་ངེས་པར་དུ་ད་དཔེ་དེབ་དེ་ཚོ་བཀླག་དགོས་པ་དེ། ཧ་ཅང་གལ་གནད་ཆེན་པོ་ཅིག་ཆགས་བསྡད་ཡོད་རེད། དེ་འདྲ་ཡིན་དུས། ད་དཔེ་དེབ་བཀླགས་པ་ལ་བརྟེན་ནས། ད་ང་ཚོ་གི་འཚོ་བའི་གི་ནང་ལོགས་ལ་རྒྱུན་ཤེས་མང་པོ་ཅིག་ཡང་གི་གོ་རྟོགས་འཕེལ་ཐུབ་ཡ་དང་། འཇིག་རྟེན་གྱི་ཕྱོགས་ནས་བསམ་བློ་ཅིག་གཏོང་པ་ཡིན་ན། དམ་པའི་ལྷ་ཆོས་ནས་ཅིག་བསམ་བློ་ཅིག་གཏོང་པ་ཡིན་ན་ཡང་བླང་དོར་གྱི་ལམ་ཉེས་མང་པོ་ཅིག་ཧ་གོ་ཡ། དེ་འདྲ་གི་ཅིག་གནས་སྟངས་མང་པོ་ཅིག་རང་བཞིན་གྱིས་ཤེས་ཡོང་ཡ། དུས་ཅི་ནས་ཆགས་བསྡད་ཡོད་རེད། ད་འཇིག་རྟེན་མི་ཆོས་ནང་ལོགས་ནས་ཅིག་ང་ཚོ་ཅིག་ཡ་རབས་དང་བཟང་སྤྱོད་གོང་འཕེལ་གཏོང་ཡ་དང་། འགྲོ་བ་མི་ཡི་གི་སྤྱི་ཚོགས་ནང་ལ་ཆོས་ལུགས་དང་འབྲེལ་བའི་དེ་ནས་བྱ་བ་ཡིན་ཀྱང་རུང་། ཆོས་ལུགས་དང་མ་འབྲེལ་བའི་བྱ་བ་ཡིན་ཀྱང་རུང་གང་ལྟར། འགྲོ་བ་མི་ཡི་གི་སྤྱི་ཚོགས་ནང་ལ་ཅིག་ཡ་རབས་ཀུན་སྤྱོད་དང་འབྲེལ་བའི་གི་ཞི་བདེ་གི་ཕུང་པོ་མང་པོ་ཅིག་འདྲེན་པར་བྱེད་པའི་གི་ཐབས་ལམ་མང་པོ་ཅིག་ད། དཔེ་ཀློག་བྱེད་པ་ལ་བརྟེན་ནས་ང་ཚོ་ཐོབ་ཡ་ཡོང་ཆོག་དུས་ཅི་ནས་ཆགས་བསྡད་ཡོད་རེད། ད་འདྲ་ཡིན་དེ་ད། དཔེ་ཀློག་བྱེད་མཁན་དེ་ལ་ཡང་གཞས་པ་དང་གཞས་མ་དང་སྒྱུ་རྩལ་བ་དང་གསར་འགོད་པ་དང་། ད་གང་ལྟར་ཀྱི་ཕུགས་བསམ་ལ་ཧ་ཅང་གི་དུང་ཞེན་ཅན་དེ་དག་གིས་ངེས་པར་དུ་དཔེ་དེབ་དེ་གའི་བཀླག་དགོས་ཀྱི་ཡོད་རེད། དཔེ་དེབ་མ་བཀླགས་པ་ཅིག་དཔེར་ན་ཀྱི་གཞས་པ་གཞས་མ་ལྟ་བུ་ཅིག་ལ་མཚོན་པ་ཡིན་ན་ཡང་སོ་སོ་གི་བསམ་བློ་ཁ་ཕྱོགས་དེ་ཐུང་ཐུང་ཅིག་མ་གཏོགས་འགྲོ་ཐུབ་ཡོད་མ་རེད། དེ་འགྲོ་མི་ཐུབ་དུས་དེ་ལ་སོ་སོ་ལ་སྐད་སྙན་པོ་ཡོད་པ་ཡིན་ན་ཡང་ཀྱི་སྒྱུ་རྩལ་གང་ལ་གང་འཚམ་ཅིག་ཡོད་པ་ཡིན་ན་ཡང་སྒྱུ་རྩལ་དེ་དང་སྐད་དེ་དང་མཉམ་པའི་གི་ཀུན་སློང་གི་ད་ཀྱི་ཤེས་རབ་གི་རྙེད་ཐུབ་ཀྱི་ཡོད་མ་རེད་བ། དེ་རྙེད་མི་ཐུབ་དེ་རང་བཞིན་གྱི་དེ་ཙམ་གྱིས་ཡང་ང་ཚོ་བོད་ཀྱི་གི་གྲགས་ཅན་གྱི་གཞས་པ་དང་གཞས་མ་དེ་གའི་གི་རྗེས་སུ་ཡང་སྙེག་མི་ཐུབ་པ་དང་བསམ་བློ་གི་ཆ་ཤས་ཀྱི་སྟེང་ནས་མི་འདང་བ་ལ་སོགས་པ་ཅན་རང་བཞིན་གྱི་ལྷབ་བསྡད་ཀྱི་ཡོད་རེད། དེ་འདྲ་ཡིན་དུས་ང་ཚོ་ཀྱི་དཔེ་ཀློག་བྱས་པ་ཡིན་ན་སྒྱུ་རྩལ་བ་ཡིན་ན་འདྲ་གསར་འགོད་པ་ཡིན་ན་འདྲ། གང་ལྟར་བསམ་བློ་བ་དཔྱད་བརྗོད་པ་གང་འདྲ་ཅིག་ཡིན་པ་ཡིན་ན་ཡང་སོ་སོ་གི་ཕུགས་བསམ་དེ་མངོན་གྱུར་བྱེད་པ་ལ་ཐག་ཉེར་གཏོང་ཐུབ་ཡ་དང་། དུ་བྱས་ནས་ཆགས་བསྡད་ཡོད་རེད། དེ་གའི་གང་ག་ཀློག་དེ་ང་ཚོ་དཔེ་དེབ་ཀློག་པ་གི་བཀའ་དྲིན་ཉག་གཅིག་ལ་བརྟེན་ནས་བྱུང་བསྡད་ཀྱི་ཡོད་རེད། ག་རེ་ཟེར་བྱུང་སྟེ། དཔེ་དེབ་ཀློག་ཟེར་བྱུང་ན་དཔེ་དེབ་དེ་གའི་ནང་ལ་ད་ཀྱི་འགྲོ་བ་མི་ཡི་གི་སྤྱི་ཚོགས་ཆར་མཚོན་པའི་གི་ད་ང་ཚོ་རྩ་བའི་གི་ཆ་ནས་མི་དང་དུད་འགྲོ་དང་། དེ་ལས་རྒྱ་ཁྱབ་ཏུ་གཏོང་བྱ་བ་ཡིན་ན་ད་གང་ལྟར་ལྷ་དང་ལྷ་མ་ཡིན་ཟེར་འདྲ་བོ་དང་ད་རིགས་མང་པོ་ཅིག་བཤད་རེད། འཆར་ཡན་གྱི་རྟོག་སྒྲུང་མང་པོ་ཅིག་ང་ཚོ་སྤྱི་ཚོགས་ནང་བླུགས་ཡ་ཡོད་རེད་བ། དེ་གའི་གང་ག་གོ་རྟོགས་ཀྱི་རིགས་སྟེང་ནས་སྙན་ངག་ཟེར་ན་འདྲ་མི་འདུག་གང་ལྟར་ང་ཚོ་ཀྱི་འཆར་ཡན་ཅན་ཅིག་གི་རྒྱུས་ཀྱི་མང་པོ་ཅིག་རག་ཐུབ་ཀྱི་ཡོད་རེད། དེ་གའི་རག་པ་ལ་བརྟེན་ནས་ལས་ཀ་ག་འདྲ་ཅིག་འགོ་བརྩམས་པ་ཡིན་ན་ཡང་དེ་ནས་སྙིང་རྗེ་བོ། གཞན་ཅིག་གིས་བལྟས་ན་སྙིང་རྗེ་བོ། གོ་ན་ཡང་ཨ་མཆོག་གིས་གོ་ན་ཡང་ཧ་ཅང་གི་དེ་ནས་སྙན་མོ། དེ་འདྲ་ཅན་ཅིག་གི་ད་ང་ཚོ་སྙན་ངག་གི་སྒྱུ་རྩལ་ཡང་རག་གི་ཡོད་རེད་ལ། བསམ་བློ་གི་ཆ་ཤས་ལ་ཡང་གཞན་ལ་ཡང་དགའ་བ་སྤྲད་ཐུབ་ཀྱི་རེད་ལ། རང་ལ་ཡང་དགའ་སྤྲོ་གི་བསམ་བློ་དེ་ཁྱབ་ཁོངས་རྒྱ་སྐྱེད་གཏོང་ཡ་ལ་སོགས་པ་ཧ་ཅང་གི་དགེ་མཚན་ཆེན་པོ་ཅིག་ཡོད་རེད། དུ་ཟེར་ནས་བཤད་ཀྱི་ཡོད།